འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་ག་རེ་ཟེར་དུས་ཙམ་པ། ད་ཐའི་ལེན་ཌི་དང་ཁམ་བོ་ཌི་ཡ། ཁམ་བོ་ཌི་ཡ་ཟེར་ཡ་རྒྱལ་ཁབ་ཁྱིམ་མཚེས་དེ་གཉིས། ཨ་ནི་དངོས་སུ་ད་ཅིག་གནམ་དམག་གི་ཐོག་སྒོ་ཞིག་རེད་དེ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་ཚེས་པ་24ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཛ་དྲག་གི་གནས་ཚུལ། ཁྱིམ་མཚེས་རྒྱལ་ཁབ་གཉིས། ད་འདི་དང་ཐའི་ལེན་ཌི་དང་ཁམ་བོ་ཌི་ཡ་ཟེར་ཡ་འདི་གཉིས་བར་ལ་དངོས་སུ་ད་དྲག་རྒོལ་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཁོ་གཉིས་བར་ལ་དངོས་སུ་དེ་རིང་གི་དྲག་རྒོལ་བྱེད་ཡ་འདི་གི་གནས་ཚུལ་གྱི་ཐོག་ལ་མ་བཤད་པའི་སྔོན་ལ་དེ་གི་རྒྱབ་ལྗོངས་རོབ་ཙམ་བཤད་ན་དགེ་མཚན་ཆེན་པོ་འདུག་བསམ་བསམ་ཅིག་དེ་འདྲ་ཅིག་རེད་བསྡད་ཤག་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཁོ་གཉིས་བར་གྱི་དྲག་རྒོལ་བྱེད་རེས་དེ་རིང་བྱུང་བ་གི་འདི་འདྲ་ཡིན་ན། ཨ་ནི་དེ་རིང་རང་ཧོད་ཀ་ལ་བྱུང་བཞག་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། དེ་གི་རྒྱབ་ལོགས་ལ་ཁོ་གཉིས་བར་ལ་བརྒྱུད་རིམ་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། བརྒྱུད་རིམ་དེ་ག་འདྲ་རེད་ཟེར་དུས་ཅིག་ཙམ་པ་དཔེ་འདྲ་ཆ་བཞག་པ་ཡིན་ན། 2025ཕྱི་ཟླ་5པ་ནང་ལོགས་ལ་ཁོ་གཉིས་བར་ས་མཚམས་དང་འབྲེལ་བའི་གི་རྙོག་དྲ་ཅིག་བྱུང་ནས། ཨ་ནི་སྐབས་དེ་དུས་ཁམ་བོ་ཌི་ཡ་གི་དམག་མི་གཅིག་ཨ་ནི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ཁོ་གཉིས་ཀྱི་ད་ལོ་རྒྱུས་ནས་བལྟ་བ་ཡིན་ན། ཨ་ནི་ས་མཚམས་དང་འབྲེལ་བའི་གི་རྙོག་དྲ་ཧ་ཅང་ཆེན་པོ་ཡོད་བསྡད་པའི་གི་རྒྱལ་ཁབ་གཉིས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་བར་ལ་འཁོན་འཛིན་ཡོད་པ་དང་། དམིགས་བསལ་གྱི་ད་ལོ་ཕྱི་ཟླ་5པ་ནང་ལོགས་ལ་ཁམ་བོ་ཌི་ཡ་གི་དམག་མི་གཅིག་བསད། ད་དེ་འདྲ་གི་རིམ་པ་མང་པོ་ཅིག་བྱུང་། དེ་ནས་ད་དམིགས་བསལ་གྱི་ཐའི་ལེན་ཌི་གི་སྲིད་བློན་དེ་དང་ཨ་ནི་ཁམ་བོ་ཌི་ཡ་གི་ཕལ་ཆེར་སྲིད་བློན་ཟུར་པ་ཡིན་ན་ཅི་ཡིན་བསམ་ཞིག་དེ་གཉིས་བར་ལ་ཕར་ཚུར་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ནས། ཨ་ནི་མོ་རང་ད་ལྟ་གི་ཐའི་ལེན་ཌི་གི་སྲིད་བློན་གསར་པ་སྐྱེ་དམན་དེ་གི་ད་ཅིག་མོ་རང་གི་ཨ་ཕ་གི་གྲོགས་པོ་ཅིག་ཡིན་པའི་ཆ་ནས། ད་ལྟ་ཁམ་བོ་ཌི་ཡ་གི་ད་ག་རེ་ལབ་དགོས་རེད། འགོ་ཁྲིད་དེ་ལ་སྐད་ཆ་གུས་ཞབས་དང་ལྡན་པ་གི་ཐོག་ནས་བཤད་རྒྱུ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་ནས། ཨ་ནི་མོ་ལ་རྒྱལ་ཚོང་བ་དང་། ད་དེ་འདྲ་གི་ཉེས་འཛུགས་བྱས་ནས་མོ་རང་ཐའི་ལེན་ཌི་གི་སྲིད་བློན་ནས་མར་གནས་དབྱུང་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་རྣམ་པ་ཁ་ཤས་ཀྱིས་ད་ད་ལྟ་གནས་ཚུལ་ག་རེ་ཡིན་མིན་འདྲ་དེ་དང་འབྲེལ་བའི་གི་ཐོག་ནས་ཞུ་བསྡད་ཀྱི་འདུག་པ། དེ་ཡིན་དུས་ཨ་ནི་ད་ལྟ་མོ་རང་ཡར་བསྐོས་ཡོད་མེད་དང་། ཨ་ནི་ཅིག་མོ་རང་ད་ད་ལྟ་ཅི་ཟེར་གི་རེད་གོ། ཐའི་ལེན་ཌི་གི་སྲིད་བློན་ལ་བསྐྱར་དུ་ཡར་བསྐོས་ཡོད་མེད་ཀྱི་དེ་འདྲ་དང་འབྲེལ་བའི་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་རེད། ཡིན་པ་ཡིན་ནའི་ཤེས་དགོས་ཡ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། མོ་རང་སྲིད་བློན་ནས་མར་གནས་དབྱུང་གཏོང་ཚར་དུས། མོ་རང་ད་ལྟ་ཐའི་ལེན་ཌི་གི་དམིགས་བསལ་གྱི་ད་ངས་ནོར་མེད་ན་ཕལ་ཆེར་བདེ་སྲུང་བློན་ཆེན་ཡིན་ན་ཅིག་ལ་ཡར་བསྐོ་བཞག་བྱས་བཞག་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་རེད། དེ་ཙམ་པ་ད་དེ་འདྲའི་གི་རྙོག་དྲ་མང་པོ་ཅིག་འགལ་ཟླ་ཆེན་པོ་ཅིག་བྱུང་ནས། བརྒྱུད་རིམ་དེ་འདྲའི་གི་རྒྱབ་ལྗོངས་དེ་འདྲ་ལ་བརྟེན་ནས། ཨ་ནི་ད་དེ་རིང་ཁོ་གཉིས་བར་དངོས་སུ་གནམ་དམག་གི་ཐོག་སྒོ་དྲག་རྒོལ་བྱེད་རེས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། གཉིས་པ་དེ་འདྲ་ཡིན་ན། ཁ་སང་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་དེ་ལ་ད་ལྟ་ས་འོག་ལ་སྦས་པའི་གི་འབར་མདེལ་དེ་འདྲ་ཅིག་གས་འཐོར་བྱུང་ནས། ཨ་ནི་ཐའི་ལེན་ཌི་གི་དམག་མི་གཅིག་རྨས་སྐྱོན་བཏང་ནས་ཁོ་རང་གི་རྐང་པ་གཅིག་རྦད་དེ་བེད་མེད་བཟོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་གཙོ་བོ་བྱས་པའི་གི་ཐོག་ནས། ཨ་ནི་ཐའི་ལེན་ཌི་གི་ས་འོག་ལ་སྦས་པའི་གི་འབར་རྫས་དེ་འདྲ་ཡིན་ན། ཨ་ནི་ཁམ་བོ་ཌི་ཡ་གི་དམག་མི་དེ་ཚོ་གིས་སྦས་རེད་ཟེར་ནས་ད་ཕར་སྐྱོན་འཛུགས་བྱས་པའི་གི་དེ་འདྲ་གི་ཐོག་ནས། ད་ཅིག་བརྒྱུད་རིམ་མང་པོ་རྒྱབ་ལྗོངས་མང་པོ་ཅིག་ལ་བརྟེན་ནས། ཨ་ནི་ཁོ་གཉིས་ཀྱི་ད་རེས་ཀྱི་ད་དྲག་རྒོལ་བྱེད་རེས་དེ་དངོས་སུ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་རིང་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། ད་འོ་ན་ཁོ་གཉིས་བར་ལ་དེ་རིང་ཕྱི་ཟླ་7པའི་ཚེས་པ་24ཉིན་མོ་དེ་ལ་དྲག་རྒོལ་བྱེད་རེས་བྱས་པ་དེ་ཐོག་མ་སུ་གིས་འགོ་བཙུགས་རེད་ཟེར་དུས་ཙམ་པ། ད་དེ་ལ་དམིགས་བསལ་གྱི་འཛམ་གླིང་གསར་འགྱུར་ཆེ་ཁག་ནང་ལ་བལྟ་བ་ཡིན་ན་ཀྱང་གསལ་ཆ་ཅིག་གང་ཡང་མི་འདུག་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཕྱོགས་གཉིས་ཀ་ནས་གཅིག་ཟེར་ན་གཅིག་གིས་འགོ་བཙུགས་སོང་། གཅིག་ཟེར་ན་གཅིག་གིས་འགོ་བཙུགས་ནས་དྲག་རྒོལ་བྱས་སོང་ཟེར་ཡ་གི་དེ་འདྲ་གི་ཕར་ཚུར་སྐྱོན་འཛུགས་བྱེད་རེས་བྱེད་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ད་སུ་གིས་འགོ་བཙུགས་ཡོད་མེད་ད་ལྟ་གི་དྲག་རྒོལ་དེ་ཤེས་རྟོགས་གང་ཡང་མི་འདུག་སྟེ། ཡིན་པ་ཡིན་ན་ད་ཕྱོགས་གཉིས་ཀ་ནས་ཕར་ཚུར་དྲག་རྒོལ་བྱེད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ནས་དེ་ག་དུས་བྱུང་འདུག་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་ཕྱི་ཟླ་7པའི་ཚེས་པ་24ཉིན་མོ་བཅས། ཨ་ནི་དུས་ཚོད་དེ་འདྲ་ཡིན་ན་ཞོགས་པ་སྔ་མོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ས་ཆ་བྱུང་ས་དེ་ག་པར་ཟེར་དུས་ཙམ་པ། ད་ས་ཆ་བྱུང་ས་ཐོག་མ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་རྩོད་རྙོག་ཆེན་པོ་ཡོད་བསྡད་པའི་གི་ས་ཆ། ད་ལྟ་དེ་ལ་དགོན་པ་ཅིག་ཡོད་པ་བཤད་གི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་ཀྱི་འདུག་ཏ་མོང་ཐོམ་ཊེམ་པལ་ལབ་ནས་ས་ཆ་ཅིག་ཡོད་ས་རེད། ཁོ་གཉིས་ས་མཚམས་ནས། དེ་ཙམ་པ་ས་ཆ་དེ་ནང་ལ་ཨ་ནི་ཁོ་གཉིས་བར་གྱི་རྙོག་དྲ་འདི་ཐོག་མར་འགོ་བཙུགས་ནས་འདི་ནང་ལས་ཨ་ནི་ཅིག་ཐོག་མར་གྱི་དྲག་རྒོལ་བྱུང་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་ནི་ཁོ་གཉིས་བར་དྲག་རྒོལ་བྱེད་ས་གི་ས་གནས་ཁག་མི་འདྲ་བ་ དམིགས་བསལ་གྱི་ས་མཚམས་ལ་ཡོད་པའི་གི་དྲུག་འདྲ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཁོ་གཉིས་བར་ལ་དམིགས་བསལ་གྱི་དྲག་རྒོལ་བྱས་ནས་དེ་གི་ད་མཇུག་འབྲས་དེ་ད་ལྟ་བར་དུ་ག་རེ་ཐོན་འདུག་ཟེར་དུས་ཙམ་པ། ད་མཇུག་འབྲས་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཕྱོགས་གཉིས་ཀ་ནས་མི་མང་པོ་བསད་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་བལྟ་བ་ཡིན་ན་ཁམ་བོ་ཌི་ཡ་ནང་མི་ག་ཚོད་བསད་ཡོད་མེད་ཀྱི་གནས་ཚུལ་ཅིག་ད་ལྟ་ཅིག་ཐོན་མི་འདུག་ག་ཚོད་རྨས་ཡོད་མེད་ཟེར་གྱི་རེད། ཡིན་པ་ཡིན་ནའི་ཐའི་ལེན་ཌི་ནང་ལོགས་ནས་བསད་ཡོད་པའི་གི་གནས་ཚུལ་ལ་གཞི་བཞག་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་BBC་དེ་ཚོ་ནང་ཐོན་པ་ཞིག་ཡིན་ན་ཐའི་ལེན་ཌི་གི་མི་12་ཙམ་ཅིག་བསད་ཡོད་པ་དང་། དེ་ནང་ལོགས་ནས་མི་10་དང་ཡང་ན་11་དེ་འདྲ་ཅིག་དམག་མི་མ་ཡིན་པ་མི་སེར་དཀྱུས་མ་ཡིན་པ་ཟེར་དགོས་པ་དེ་འདྲ་གི་ད་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་མི་མང་པོ་རྨས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་ལྟ་འདི་ཙམ་ཅིག་རྨས་འདུག་ཟེར་ཡག་གི་ཚད་གཞི་ངེས་ཅན་གྱི་གྲངས་ཀ་ངེས་ཅན་དེ་འདྲ་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་དངོས་སུ་གནམ་དམག་གི་འཐབ་རྒོལ་བྱུང་བ་དེ་རྒྱུ་མཚན་ལ་བརྟེན་ནས་ད་ཁོ་གཉིས་བར་ལ་ད་རེས་ཀྱི་དམག་འཁྲུག་བྱུང་རྒྱུ་དེ་འདྲ་ཡིན་ན་ས་ཐོག་ནས་དམག་མི་རང་བརྒྱབ་ནས་དམག་མི་དང་དམག་མི་གདོང་ཐུག་གི་ཐོག་ནས་མེ་མདའ་རྒྱག་རེས་དེ་རེད་མི་འདུག་ད་གཙོ་བོ་དེ་ཁོ་གཉིས་བར་ལ་ནས་ཕར་ཚུར་འབར་མདེལ་འཕེན་རེས་བྱས་ནས་གནམ་གྲུ་གི་ཨ་ནི་འབར་མདེལ་དེ་ཚོ་རྒྱག་རེས་བྱས་ནས་ཟེར་དགོས་རེད་པ། འོ་དེ་གཙོ་བོ་ཅིག་རེད་འདུག་ད་དེ་འདྲའི་གི་གནས་ཚུལ་བྱུང་ཡོང་དུས་ཙམ་པ་ཨ་ནི་ཁོ་གཉིས་བར་གྱི་ད་ལྟ་ས་མཚམས་ལ་ཡོད་པའི་གི་ཨ་ནི་མི་སྟོང་ཕྲག་མང་པོ་ད་ཕར་ཚུར་ཉེན་གཡོལ་ཆེད་དུ་གནས་སྤོ་བྱེད་དགོས་ཐུག་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་བཞག་ན་ཐའི་ལེན་ཌི་ནང་ལོགས་ལ་མི་ཁྲི་4་ལྷག་ཙམ་ཅིག་ད་ལྟ་གི་ཁོ་རང་ཚོ་གི་ས་མཚམས་ལ་ཡོད་པའི་གི་ད་ཅི་ཟེར་དགོས་རེད་གོ་གྲོང་སྡེ་དེ་འདྲ་མི་འདྲ་བ་80་ལྷག་ཙམ་ནང་ལོགས་ནས་མི་དེ་ཚོ་གནས་སྤོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལན་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀ་གི་ཐོག་ལ་ད་རང་རང་སོ་སོ་གི་གཞུང་ཚབ་ཀྱི་མི་སྣ་ཡོད་རེད་པ། དེ་ཡིན་ཙམ་པ་ད་ཐའི་ལེན་ཌི་གི་གཞུང་ཚབ་ཀྱི་མི་སྣ་དེ་ཁམ་བོ་ཌི་ཡ་ནས་ཚུར་བཀུག་དེ་ནས་ཁོ་རང་ཚོ་ལ་ཡོད་པའི་གི་ད་ལྟ་ཁམ་བོ་ཌི་ཡ་གི་གཞུང་ཚབ་མི་སྣ་ཡོད་རེད་པ། དེ་ཚོ་ཚང་མ་ཕར་ཕྱིར་འབུད་བཏང་ནས་ད་ལྟ་ཁོ་གཉིས་བར་གྱི་དམིགས་བསལ་གྱི་གཞུང་ཚབ་ཀྱི་འབྲེལ་བ་ཟེར་ན་མི་འདུག་དེ་ཚོ་ཚང་མ་མེད་པ་བཟོས་ཟེར་རྒྱུ་ར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཁོ་གཉིས་བར་ལ་ད་ས་མཚམས་ཡོད་རེད། ས་མཚམས་ལ་ཡིན་ན་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ་ཞིབ་འཇུག་བྱེད་མཁན་གྱི་ས་ཚིགས་དེ་འདྲ་ཡོད་རེད་པ། ཆེག་པོ་ཡིན་ཊི་ལ་ད་དེ་འདྲ་འདྲ་མི་འདྲ་མང་པོ་ཡོད་ས་རེད། ཁོ་གཉིས་ས་མཚམས་མང་པོ་ཅིག་སར་འབྲེལ་དུ་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ད་ལྟ་ཕྱོགས་གཉིས་ཀ་ནས་སྒོ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་བཞིན་གྱི་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་རེས་ཀྱི་དམག་འཁྲུག་འདི་གི་མཇུག་འབྲས་ལས་ཁོ་གཉིས་བར་ལ་ད་ཅིག་མི་ཕར་ཚུར་འགྲོ་བཤད་བྱས་པ་ཙམ་མ་རེད། དེ་ནི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ་ཚོང་འབྲེལ་ཐོན་སྐྱེད་ཅ་ལག་དེ་ཚོ་ཕར་ཚུར་ད་བཙོང་རེས་བྱེད་ཡ་ཕྱི་འབྲེལ་དང་ནང་འབྲེལ་བྱེད་ཡ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་མང་ཆེ་བ་ཅིག་རྦད་དེ་བཀག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ད་ས་མཚམས་སྒོ་བརྒྱབ་སོང་བ་ཡིན་ན་དེ་ཚོ་གོ་ཕལ་ཆེར་ད་ཕར་ཚུར་འགྲོ་ས་ཡོད་མ་རེད་པ། དེ་ཡིན་ཙམ་པ་དེ་ཚོ་ཡང་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དམིགས་བསལ་གྱི་ཁོ་གཉིས་བར་ལ་ད་ལྟ་ད་ཛ་དྲག་གི་གནས་ཚུལ་ཆགས་འོང་དུས་ཨ་ནི་ཕྱོགས་གཉིས་ཀ་ནང་ལོགས་ལ་ད་རང་རང་སོ་སོ་གི་མི་སེར་མང་པོ་ཅིག་ཡོད་རེད་པ། ད་ཁམ་བོ་ཌི་ཡ་གི་མི་སེར་ཡིན་ན་ཐའི་ལེན་ཌི་ནང་ཡོད་བསྡད་པ། ཐའི་ལེན་ཌི་གི་མི་སེར་ཡིན་ན་ཁམ་བོ་ཌི་ནང་ཡོད་བསྡད་པ་དེ་འདྲ་ཡོད་ལེ་མ་རེད། ད་ཁོ་གཉིས་ཡིན་ན་དཔེ་མི་སྲིད་ཀྱི་ད་ཁྱིམ་མཚེས་རྒྱལ་ཁབ་སྤྲང་མོ་ཅིག་རེད་པ། ས་ཆ་གཉིས་ཀ་འདྲེས་བསྡད་མཁན་གྱི་དེ་འདྲ་གི་ཁྱིམ་མཚེས་སྤྲང་མོ་རེད། དེ་ནས་ས་ཆ་ཆགས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨེ་ཤེ་ཡ་གི་ཅི་ཟེར་གི་རེད་གོ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དངོས་གནས་བཤད་པ་ཡིན་ན་ཅིག་ཁོ་གཉིས་བར་གྱི་འདྲ་ས་མང་པོ་ཡོད་བསྡད་པ། ཁྱད་ཆོས་མང་པོ་གཅིག་པ་རེད་བསྡད་པ། དེ་ནས་ད་ཉེ་བའི་གི་དམིགས་བསལ་གྱི་ཆེས་ཉེ་ཤོས་ཀྱི་ཁྱིམ་མཚེས་དེ་འདྲ་རེད་དེ། ད་འཆམ་པོ་མཐུན་པོ་བྱེད་གི་ལེ་རེད་དེ། ཡིན་པ་ཡིན་ནི་ད་ས་མཚམས་ཀྱི་རྩོད་རྙོག་འཛིན་སེལ་གྱི་མ་འགྲོ་བ་ལ་བརྟེན་ནས་ད་ཅིག་ཁོ་གཉིས་བར་ལ་ཅི་ཟེར་གི་རེད་གོ་གནམ་དམག་གི་དྲག་རྒོལ་བྱེད་རེས་བྱེད་པའི་གི་ཐོག་ནས་ད་ཁོ་གཉིས་བར་ལ་གྱོང་ཆེན་པོ་རག་པ་མ་ཟད་ད་མི་སེར་དེ་ཚོ་ཞེ་པོ་ཅིག་མྱང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་མི་སེར་མང་པོ་ཅིག་རྒྱལ་ཁབ་གཉིས་ཀ་ནས་ཡོད་བསྡད་དུས་མི་སེར་དེ་ཚོ་ཚང་མ་ཨ་ནི་རང་རང་སོ་སོ་གི་ནང་ལ་ལོག་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཛ་དྲག་ཧ་ཅང་ཆེན་པོ་ཅིག་གི་ཐོག་ནས་འགྲོ་བཞིན་པ་དང་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན་ད་ལྟ་ཁོ་རང་གཉིས་ཀྱི་སྲིད་གཞུང་གཉིས་ཀ་གི་ངོས་ནས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ་རང་རང་སོ་སོ་གི་རྒྱུ་མཚན་ཡོད་པ་དང་དྲག་རྒོལ་བྱེད་ཡ་དེ་ཨ་ནི་ཅིག་ད་ཚུར་གཅིག་རྒྱག་ན་ཕར་གཉིས་རྒྱག་ཡི་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་གནས་སྟངས་ཅིག་རེད་འདུག་མ་གཏོགས་ཚུར་གཅིག་རྒྱག་ན་ང་ཚོ་དེ་ལ་བཟོད་སྒོམ་བྱས་ནས་ང་ཚོ་སྐད་ཆ་བཤད་གི་ཡིན་ཟེར་ཡ་གི་དེ་འདྲ་གི་རྣམ་པ་གང་ཡང་མེད་པའི་གི་ཐོག་ནས་ཕྱོགས་གཉིས་ཀ་ནས་གཅིག་གིས་གཅིག་ལ་རྫི་སྟངས་བཤད་རྒྱུ་དང་ཨ་ནི་ཅིག་དྲག་རྒོལ་ཇེ་ཆེ་བྱེད་རྒྱུ་གི་དེ་འདྲ་གི་ཉེན་བརྡ་གཏོང་རེས་བྱེད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གིས་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་རྒྱུ་དང་ཨ་ནི་ཅིག་རེ་བ་ལ་དམག་འཁྲུག་དེ་རྒྱ་སྐྱེད་དུ་མི་འགྲོ་བ་ལ་དེ་འདྲ་གི་ཡོང་རྒྱུ་ལ་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་བཞིན་པ་དང་ད་དེ་གི་ཐོག་ལ་དམག་འཁྲུག་དེ་ཞི་འཇགས་འོང་རྒྱུ་ཟེར་ན་མི་འདུག་དེ་འདྲ་གི་ཐོག་ལ་རབ་དང་རིམ་པ་གི་ད་སྐད་ཆ་དང་དམིགས་བསལ་གྱི་ཅིག་ཚོགས་འདུ་འཚོགས་རྒྱུ་དང་དེ་འདྲ་གི་མང་པོ་གི་རིགས་བྱུང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ ཆགས་བསྡད་འདུག་དེ་ཙམ་པ་ད་འདི་འདྲ་ཡིན་ན་ཉེ་ཆར་བྱུང་བའི་རྐྱེན་ད་དམིགས་བསལ་གྱི་དམག་འཁྲུག་ཟེར་ན་མི་འདུག་རྒྱལ་ཁབ་གཉིས་བར་རུ་ལ་གནམ་དམག་གི་ཐོག་སྒོ་ཅིག་ཆགས་ནུ་ལེ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཙང་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།